ད་རེས་འདི་ཚིག་གཅིག་གཉིས་ཅིག་ང་རའི་སེམས་པ་ལ་བསམ་པ་ཞིག་རྣམ་པ་ཚོ་ལ་ཞུས་ན་བསམ་སོང་། དམིགས་བསལ་གྱིས་འདི་ནིའུ་ཡོག་ལ་བཞུགས་བསྡད་མཁན་གྱི་བོད་རིགས་སྤྱི་མཐུན་ཚོགས་པའི་གིས་གཙོས་པའི་ད་ཚོགས་པ་སྐྱིད་སྡུག་མང་པོ་ཅིག་ཡོད་རེད། གཞོན་ནུ་དང་བུད་མེད་དང་ད་Student of Free Tibet ཟེར་དུས་རྣམ་པ་ཚོ་གི་དགོངས་པ་ལ་ཡ་འཇགས་ཡས་ཆེད་དུ། ད་ལྟ་ཉེ་ཆར་བློ་དགའ་རང་བཙན་ལགས་ཀྱིས་སྐུ་ལུས་མེར་སྲེག་ཏུ་བཏང་གནང་བྱས་ནས་ཨ་ལ་དང་པོ་དེ་ལ་ཡ་ཨ་ནི་ནིའུ་ཡོག་གི་བོད་རིགས་སྤྱི་མཐུན་ཚོགས་པས་གཙོས་པའི་ཚོགས་པ་སྐྱིད་སྡུག་ཚང་མ་ལོ་མི་མང་ཚང་མ་ལོ་གི་ཧ་རུ་བ་རུ་གནང་བྱས་ཨ་ནི་སྨོན་ལམ་འདོན་ཡས་རེད། ད་ག་ནང་བཞིན་ད་རྒྱལ་སྤྱིའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁང་པའི་མདུན་དེ་ལ་ཡ་ཨ་ནི་སྐད་འབོད་བྱས་རེད། ད་དེ་འདྲས་ཧ་ལས་པའི་གི་ཡག་པོ་གནང་སོང་། ཚང་མ་ལོ་ལ་ཡ་རྗེས་སུ་ཡི་རང་ཞུ་ཡས་དང་། ད་ང་རའི་བསམ་ཚུལ་དེ་མང་པོ་ཞུ་མ་དགོས་ཡའི་ཐོག་ནས་འདི་ཡིན། ད་འདི་ག་སོགས་རེད་ཅིག་དཔེར་ན་ང་རང་བསྡད་ས་དེ་བོ་སི་ཊོན་ལ་རེད། དེ་ལ་ཅིག་གི་མོ་ཊས་ཀྱི་ད་མོ་ཊ་རྡུང་ཁ་ཐེབས་ནས་མི་མོ་ཊ་རྡུང་ཁ་གི་མ་རེད། མོ་ཊས་ཀྱི་ད་མི་བརྫིས་པ་ལ་སོགས་པ། ད་ག་ནང་བཞིན་ཅིག་གི་མོ་ཊ་བཏང་མཁན་གྱི་སའི་ཀལ་བཏང་མཁན་ལ་ཡ་ད་ཅིག་གི་ཐལ་བྱས་ནས་ཤི་བ་ལ་སོགས་དེ་འདྲས་བྱུང་བ་ཡིན་ན། འདིའི་གི་ལམ་ཁ་འདིའི་གི་ད་སྲང་ལམ་འདིའི་གི་སའིཌ་ཝོག་ཞིག་ཡོད་རེད། འདིའི་སྒང་ལ་ཁོ་ཚོས་གི་ལྕགས་རང་ཅིག་བླངས་བྱས་མི་གྲོང་ཁྱེར་འདི་གི་མིང་འདི་བྲིས་ནས་དེ་འདྲས་གི་ལུགས་སྲོལ་ཞིག་འདུག་དེ་ངས་མཐོང་སོང་། ད་དཔེར་ན་ང་ཚོ་དེ་བོ་སི་ཊོན་ལ་བཞུགས་མཁན་ཚོ་མཁྱེན་གྱི་རེད། དེ་འདྲ་པོ་ཊར་སི་ཁོད་ལ་དེ་གློག་དམར་པོའི་གི་ལམ་ཁ་སུམ་མདོ་བཞི་མདོ་རེད། དེ་ལ་ཡ་ཐེངས་གཅིག་འདི་བྱས་སོང་། སའི་ཀལ་བཏང་མཁན་ཅིག་མོ་ཊས་བརྫིས་སོང་ཨ། བྱས་ནས་ཁོ་ཏག་ཏག་ག་ཏག་ལ་དེ་ལ་གྲོངས་སོང་། དེ་གཞུག་གུ་ལ་མི་འདིའི་སའིཌ་ཝོག་དེ་ག་ལ་ལྕགས་རང་ཅིག་བླངས། མི་དེ་གི་མིང་དེ་བྱས། ཁོའི་སའི་ཀལ་བརྡབ་སྐྱོག་བཅོམ་སྐྱོག་དེ་ག་དེ་ལ་བཞག་བཞག་བཞག་བྱས་ནས་དེ་འདྲས་དྲན་རྟེན་གྱི་དེ་འདྲས་ཀྱི་ལུགས་སྲོལ་ཅིག་འདུག་ད་འདི་ནིའུ་ཡོག་ལ་དེ་འདྲས་ཡོད་ན་མེད་ན་ཧ་གོ་མ་སོང་། ཡང་རྒྱལ་ས་ཆེན་པོ་རེད་བ། ད་གལ་སྲིད་དེ་འདྲས་མེད་པ་ཡིན་ན་ད་རེས་བློ་དགའ་ལགས་ཀྱི་རྩོད་གཞི་དེ་ཕ་གིའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ད་བིལ་ཌིང་གི་མདུན་དེ་ལ་གནང་ཡོང་དུས་དེ་དཔེ་གལ་ཆེན་པོ་ཅིག་མཐོང་སོང་བ། དྲན་རྟེན་གྱི་ཆེད་དུ་ཨ་ནི་དེ་འདྲས་ཅིག་བཟོ་ཡས་ལ་ཡ་ཐབས་ཤེས་ག་རེ་གནང་དགོས་ཡོད་ནས་དེ་འདྲས་ཅིག་གནང་ཐུབ་པ་ཡིན་ན་བོད་རིགས་སྤྱི་མཐུན་ཚོགས་པའི་གིས་གཙོས་པའི་ད་གཞོན་ནུ་རེད། བུད་མེད་རེད། ཚང་མས་ཁ་ས་ཁ་ཉིན་ད་ཧ་རུ་བ་རུ་གནང་བ་ནང་བཞིན་ཅིག་དེ་འདྲས་ཅིག་ཁོ་རང་གྲོངས་ཁ་ལམ་བུ་དེ་བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་བསྣམས་བྱས་འདི་ཕ་གིར་བཙུགས་བྱས་ད་འདི་ཞག་མ་360 ཆུ་ཚོད་24ཕ་གིར་ཡོད་ཡོད་པ་ཅིག་དགའ་སའི་ས་ཆ་ཅིག་ད་ག་འདྲས་བཟོ་གི་ཡིན་ནའི་ཁོ་རང་གི་མཚན་དང་བཅས་པ་ད་འདི་ངས་མང་པོ་ཞུ་དགོས་མ་རེད་རེད་བ། གང་ལྟར་འདི་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་ཅིག་བཙལ་གནང་བྱས་ནས་ད་ལྟ་ལྷག་པར་དུ་ནིའུ་ཡོག་གི་གྲོང་ཁྱེར་གྱི་མེ་ཡར་དེ་ཡང་འདི་ཁོ་རང་གི་ཁ་སང་ད་རང་ཞོགས་ཀྱི་རེད་ཅེས་ཁོ་རང་གིས་ཡང་བློ་དགའ་ལགས་རྩོད་གཞི་དེ་ལ་ཡང་ཁོ་རང་གིས་ཅིག་གསུངས་འདུག་བ། དེ་ཚོ་ཡག་པོ་ཞུ་གསུངས་ཤག་ཟེར་དུས་ཏན་ཏན་དེ་འདྲས་ཅིག་གི་ཐབས་ཤེས་བཙལ་ཡས་ཅིག་ཡོད་རྒྱུ་རེད་བསམ་གྱི་འདུག་གལ་སྲིད་དེ་འདྲས་ཅིག་བྱུང་བ་ཡིན་ན་ཨ་ནི་དངོས་གནས་དྲང་གནས་ཀྱི་བློ་དགའ་རང་བཙན་ལགས་ཀྱིས་ད་ཅིག་ག་སོ་རེད། སྲོག་བློས་བཏང་གནང་བ་འདི་ད་ང་ཚོ་གཞུག་མ་ང་ཚོ་བོད་ལ་མ་འགྲོ་བར་སོ་ལ་བོད་ལ་འགྲོ་བ་ཡིན་ནའི་དྲན་རྟེན་གྱི་དེ་ལ་ཅིག་མི་ཚང་མས་ཀྱི་དེ་སྔ་དེ་འདྲས་བྱས་རེད་ད་ཟེར་བོད་པ་མི་གིས་འོ་དེ་འདྲས་ཅིག་ཏན་ཏན་ངས་ད་རེས་དེ་ལ་གནང་ཐུབ་ཐུབ་ཀྱི་རེད་བསམ་བསམ་འདྲ་ང་རེ་བསམ་པ་ནས་འདི་དྲན་གྱི་འདུག་ད་ཡང་ཁ་རྒྱག་པ་བཤད་པ་འདྲ་བོ་གས་ཆགས་ཀྱི་རེད་བ། སོ་སོ་ས་གནས་ལ་མེད་ཡོང་དུས་རྣམ་པ་ཚོས་དེ་འདྲས་ཀྱི་ཅིག་ཐབས་ཤེས་ཅིག་བཙལ་ཡ་ཡོད་པ་ཡིན་ན་Student for Free Tibet ཚང་མས་ཀྱི་ཧ་རུ་བ་རུ་གནང་ནས་ཁོ་གྲ་རྒྱས་པོ་ཞེ་དྲག་མེད་པ་ཡིན་ན་འདི་མདུན་དེ་ལ་རྒྱལ་དར་ཅིག་གྲ་རྒྱས་པོ་ཞུ་མ་བྱུང་བ་ཡིན་ནའི་རྒྱལ་དར་ཅིག་བླངས་སའི་བླངས་ཁ་སོ་ཅིག་དེ་བླངས་ཆོག་ཡས་ཅིག་ཆུ་ཚོད་24རིང་ལ་ཞག་མ་360རིང་ལ་རོ། ཨ་ནི་བློ་དགའ་ལགས་ཁོ་རང་གི་མཚན་བྱས། འོ་དེ་འདྲས་ཅིག་བྱུང་བ་ཡིན་ན་ཨ་ནི་ང་ཚོ་ཚང་མ་ལོ་ལ་དྲན་སྐུལ་ཐེབས་ཡ། ལྷག་པར་དུ་འདི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འདིའི་ནང་ལ་ཕྱག་ལས་གནང་མཁན་དེ་ཚོ་ད་ཡང་མ་ཕེབས་དུས་ག་ནས་རྟག་པར་ཞིག་འདི་ཁོང་ཚོས་གཟིགས་བསྡད་དགོས་ར། སེམས་པའི་ནང་ལ་ད་བོད་པའི་ཁ་ཅིག་དེ་མ་བྱས་ཡ་ཆེད་ཏན་ཏན་དྲན་གསོ་ཡག་པོ་ཞིག་བཏང་གི་རེད་བསམ་གྱི་འདུག་འོ་འདི་འདྲས་ཅིག་སེམས་པའི་ནང་ལ་བསམ་སོང་ཟེར་དུས་ཨ་ནི་འདི་ཐུགས་ལ་འཇགས་པ་གནང་རོགས་གནང་། ཨ་ནི་འདི་ཏན་ཏན་དེ་འདྲས་ཅིག་ཕལ་ཆེར་གནང་ཐུབ་ཀྱི་རེད། ང་རའི་བསམ་པ་ན་དེ་འདྲས་འགྲོ་བསམ་བསྡད་ཀྱི་འདུག་ཨ་ནི་འདི་རྣམ་པ་ཚོ་གི་དགོངས་པ་ཆེ་བཞེས་ཡོང་བ་ཅིག་ཞུ་ཡས་ཡིན། བཀའ་དྲིན་ཆེ་ཆེ་ནས་ཞུ་ཡས་ཡིན། ཐུགས་རྗེ་གནང་།